བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་འབའ་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་མིའི་ནུས་སྟོབས་དང་རྒྱ་ནག་ལས་འཆར་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ལྷན་དུ་ཨ་མི་རི་ཀའི་ནང་གི་བོད་མི་ཚོས་ཨ་མི་རི་ཀའི་གྲོས་ཚོགས་ནང་གི་དོ་བདག་སོ་སོའི་འཐུས་མིར་ངོ་བཅར་ཞུས་བྱས་ནས་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་མུ་མཐུད་ཡོང་ཡ་གི་ལས་འགུལ་སྤེལ་བའི་སྐོར་ལ་ཡ་དེ་རིང་དཔྱད་གླེང་བྱེད་ཀྱི་ཡིན། དེ་རིང་ལེ་ཚན་འདིའི་ནང་ལ་ཡ་སླར་ཡང་ཅིག་གི་བསྟན་ཆོས་ལགས་ཕེབས་པ་དེ་བཀྲ་ཤིས་བདེ་ལེགས། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་ཆོས་ལགས། ད་རྣམ་པ་ཚོས་ཀྱི་གསལ་བསྒྲགས་གནང་གསལ་ལྟར་བྱས་པ་ཡིན་ན་ཟླ་བ་འདིའི་ཚེས་27དང་28ཀྱི་བར་ལ་ཡ་ཨ་ནི་ད་ན་ནིང་དང་དེའི་སྔོན་གྱི་ལོ་ཟླ་རེ་ཞིག་རྣམ་པ་ནང་བཞིན་བྱས་ནས་ད་ལོ་ཡང་ད་བོད་པའི་གི་ཅིག་གཞོན་སྐྱེས་མང་པོ་ཅིག་ཨ་མི་རི་ཀ་ནང་འཚར་ལོངས་བྱས་པའི་དེ་ཨ་ནི་ད་ཝ་ཤིང་ཏོན་ལ་ཡ་ཚུར་སྐོང་གནང་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཡ་ད་སྦྱོང་བརྡར་སྤྲད་བྱས་ད་གང་ལྟར་དོན་དག་ལྟ་བ་དེ་གྲོས་ཚོགས་ཀྱི་འཐུས་མི་ཚོ་ད་མཇལ་བྱས་ནས་བོད་དོན་ཐོག་ལ་ཅིག་གི་རྒྱབ་སྐྱོར་ཞུ་ཡ་གི་ལས་འགུལ་དེ་མུ་མཐུད་བརྩམས་ཡ་ཡིན་པ་སོང་ཙང་ད་ཐོག་མ་དེ་ཞིབ་ཕྲ་སྐོར་གྱི་བཀའ་མོལ་མ་གནང་སྔོན་ལ་ཡ་བསྟན་ཆོས་ལགས་དེ་ད་ལྟ་དེ་ལོ་བི་བ་ཊི་བེཊ་ལོ་བི་ད་གང་ལྟར་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་ཟེར་ཡ་དེ་ད་གནང་ནས་ལོ་ཁ་ཤས་ཕྱིན་པ་སོང་ཙང་དེ་རྒྱབ་ལྗོངས་ཅིག་ཐོག་མར་འགོ་བཙུགས་པ་ནས་ཅིག་མ་ཅིག་གནང་རོགས་གནང་། ལགས་ལགས་སོ་སྟོབས་རྒྱལ་ལགས། འདི་དང་པོ་ང་ཚོ་2008ལ་བོད་ནང་ལོགས་གྱེན་ལངས་ཆེན་པོ་ཅིག་ཡ་ཡོང་པའི་སྐབས་སུ་དུས་ཚོད་དེ་ལ་ད་ང་ཚོ་འདི་ཨ་མི་རི་ཀ་ནང་ལོགས་ལ་ལས་འགུལ་གསར་པ་ག་རེ་སྤེལ་ཡ་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀ་ནང་ལོགས་བོད་མི་མང་པོ་ཅིག་ད་དེ་ཨ་མི་རི་ཀ་མི་སེར་བྱས་ནས་གནས་བསྡད་པ་ད་དུས་ཚོད་ཅིག་སླེབས་ཡོང་དུས་ཙམ་པ་གསར་པ་ག་རེ་བྱས་ཡོད་རེད་བྱེད་དུས་ང་ཚོས་ད་ཞུ་གཏུག་ལས་འགུལ་ཅིག་ལོ་ལྟར་ཅིག་ཚོགས་ཐུབ་ན་ལྟ་ཚོད་ཞིག་བཏང་ན་ག་འདྲས་ཡོད་ན། དེ་ལོ་དེ་2009ལོ་དེ་ཐེངས་མ་དང་པོ་ང་ཚོ་བོད་མི་ད་བོད་ཞུ་གཏུག་ལས་འགུལ་བྱས་བྱས་ནས་ཉི་མ་གཉིས་ཚོགས་པ་རེད། ལགས་སོ། དེའི་སྐབས་སུ་དེ་བོད་པ་ཧ་ལས་མང་པོ་100ལྷག་ཅིག་ས་ཆ་ག་བ་ག་ས་ནས་སོ་སོའི་འགྲོ་སོང་བཏང་བྱས་ཕེབས་བྱས་ཨ་ནི་འཐུས་མི་ལས་ཁུངས་མཇལ་ཁ་ཐད་ཨ་ནི་ཡག་པོ་ཞེ་པོ་བྱུང་བྱས་དེ་ནས་བྱས་བྱས་ད་ལོ་ལྟར་རེ་བཞིན་ང་ཚོས་དེ་ས་གནས་ལ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡོད་ཙང་ང་ཚོས་གྲ་སྒྲིག་ཞུས། ཡིན་ནའི་ཕེབས་མཁན་འདི་ད་ཨ་མི་རི་ཀ་ནང་ལོགས་ཡོད་མཁན་བོད་རིགས་ཚོགས་པ་ད་ག་ནང་བཞིན་ཨ་ནི་འདི་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་ད་ག་ནང་བཞིན་ང་ཚོ་དེ་ས་གནས་དོན་གཅོད་མཉམ་དུ་གི་ཨ་ནི་གོ་བསྡུར་ཞུས་བྱས་ནི་ཨ་ནི་ཚང་མ་སྤྱི་ཡོངས་ཀྱི་ད་ཚོགས་པ་ཨ་ནི་མིང་དང་ཅིག་འབྲེལ་བ་ག་གེ་མེད་པའི་ཐོག་ནས་ཨ་ནི་འདུག་གོ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་ད་ལོ་ཐེངས་དགུ་པ་བྱེད་དགོས་རེད། ང་ཚོ་སྤྱི་ཟླ་3པའི་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་སྤྱི་ཟླ་3པའི་ཚེས་པ་27། 28ད་ལོ་ཚོགས་ཀྱི་ཡིན། ཨ་ནི་ད་རེས་ལོ་འདི་སྔས་དེ་མཚམས་དེ་ལ་ཨ་ནི་ང་ཚོ་དོན་གཅོད་ལྷན་རྒྱས་ལ་ཕ་གའི་བྱང་ཨ་རིའི་རྒྱལ་ཡོངས་ཚོགས་ཆེན་ཅིག་ཚོགས་པ་རེད་པ། བོད་རིགས་ཚོགས་པ་དེ་ཚོ་ཚང་མ་དེའི་སྐབས་སུ་དེ་ལས་ཨ་ནི་ང་ཚོ་ཕ་གིར་བཅར་རྒྱུ་བྱུང་། ཨ་ནི་དེ་དུས་ཙམ་པ་ཁོ་རང་ཚོ་གི་ད་ལོ་དམིགས་བསལ་གྱི་ཨ་ནི་བོད་སྒང་དེ་ལས་འགུལ་བྱེད་ཡ་ཤུགས་ཆེ་རུ་ཨ་ནི་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་འདིའི་ཐོག་དེ་ཨ་ནི་བོད་པའི་ཞུ་གཏུག་ལས་འགུལ་དེ་ལ་ཨ་ནི་ཚང་མ་ལོག་གི་མཉམ་ཞུགས་གནང་ཡག་ཨ་ནི་མཉམ་ཞུགས་གནང་ཡག་དང་ཤུགས་ཆེ་གནང་ཡག་གི་འབད་བརྩོན་གནང་གི་ཡིན་འདུག་ཟེར་བཀའ་མོལ་བྱུང་སོང་། ལགས་ལགས། ད་ལྟ་བསྟན་ཆོས་ལགས་གསུངས་པ་ནང་བཞིན་བྱས་ནས་ད་འདས་པའི་ལོ་ཁ་ཤས་ད་བརྒྱད་དགུ་ནང་ལ་ཡང་ལས་འགུལ་འདི་མུ་མཐུད་བརྩམས་པ་རེད། དེ་ཡིན་ནའི་ད་ལོ་དམིགས་བསལ་གྱི་ད་ཡང་ཅིག་གི་ད་ཞུ་གཏུག་བྱེད་ཡག་གི་ལས་འགུལ་དེ་ཅིག་དམིགས་བསལ་གསུངས་པ་རེད། ད་ཅིག་ཛ་དྲག་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདྲ། བྱས་ན་དེ་ཆགས་དགོས་ཡག་གི་ད་ཡང་ཅིག་གི་རྒྱུ་མཚན་རུ་གཙོ་བོ་ཅིག་ད་ག་རེ་རེད། ཅིག་གི་ཨ་མི་རི་ཀའི་ཆབ་སྲིད་ལ་བརྟེན་དགོས་ཡོད་ན། ཨ་མི་རི་ཀའི་ནང་སྲིད་གཞུང་གསར་པ་ཅིག་སླེབས་པའི་གི་དེ་འདྲའི་སྐོར་ནས་ཡིན་ན། ཨ་ནི་གཞན་དག་ཡང་གནད་དོན་གསར་པ་འདྲ་ཅིག་གི་ད་དེའི་གི་ཤུགས་རྐྱེན་རུ་ཅིག་གི་ད་ང་ཚོ་ཚོར་བྱས་ནས་ད་སྔར་དང་མ་འདྲ་བ་ཅིག་གི་གནང་དགོས་འདུག་བསམ་པའི་དེ་འདྲའི་དགོངས་པ་ལ་སྐོར་ཡིན་ན། ལགས་རེད། སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་སྲིད་གཞུང་གསར་པ་ཞིག་ཕེབས་བསྡད་ཡོད་རེད་པ། ཨ་ནི་དེའི་སྒང་དེ་སྲིད་གཞུང་གསར་པ་དེ་གི་ད་ལྟ་བོད་སྒང་དེ་དམིགས་བསལ་གྱི་སྔོན་མ་འདི་གནང་ཡོད་རེད། འབྲེལ་བ་འདི་ཡོད་རེད་ཞུ་ཡ་འདྲའི་གང་ཡང་ཡོད་མ་རེད་པ། འདི་མེད་དུས་ཙམ་པ་ང་ཚོ་གནང་གི་མ་རེད་ཞུ་ཡ་ཡོད་མ་རེད་པ། ཡིན་ནའི་གནང་གི་རེད་ཞེས་ཞུ་གི་བཤད་ཡ་ཡོད་མ་རེད་པ། འདི་ཡིན་དུས་ཙམ་པ་ང་ཚོའི་ངོས་ཕྱོགས་ནས་ག་རེ་བྱེད་ཡ་ཡོད་རེད་ཟེར་ན། གྲོས་ཚོགས་འཐུས་མི་ཁ་ཅིག་ད་གྲོས་ཚོགས་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་པ། ཕྱག་ལས་གནང་གི་འདུག་ན་བསྔགས་བརྗོད་གནང་མཁན་ཤོས་གྲོས་ཚོགས་ཆགས་ཀྱི་རེད། གནང་གི་མི་འདུག་ན་གནང་དགོས་འདུག་ཞེས་བྱས་ནས་གསུང་མཁན་དེ་ད་གྲོས་ཚོགས་དེ་ང་ཚོ་ལམ་ཁ་གཅིག་ཆགས་དུས་ཙམ་པ་གྲོས་ཚོགས་ནང་ལོགས་ང་ཚོ་རྒྱབ་སྐྱོར་ཞུ་ཡ་དང་འཚོལ་ཡ་དང་དེ་ཚོ་ཚང་མ་ལོག་ཤུགས་ཆེ་རུ་གཏང་དགོས་འདུག་འདི་ཏན་ཏན་ད་རེས་ཆ་ཤས་གཅིག་བྱེད་དགོས་རེད། དེ་ཡིན་དུས་ང་ཚོ་ད་ཁྱབ་བསྒྲགས་བྱས་པ་ནས་བྱས་ནས་བཟུང་ད་ལྟ་ཕལ་ཆེར་མངའ་སྡེ་22 23ཅིག་ནས་མི་སྣ་ཕེབས་བྱས་ནས་ད་ཤུགས་ཆེན་པོ་རེ་ཆགས་བསྡད་ཡོད། མི་100ལྷག་ཕེབས་ ལགས་ལགས་སོ། བསྟན་ཆོས་ལགས། ད་ད་ལོའི་གི་ད་ཅིག་བོད་དོན་རྒྱབ་སྐྱོར་ཞུ་གཏུག་དེ་ནང་ལ་ཡ་ད་རྩ་བའི་ཅིག་བོད་དང་འབྲེལ་བའི་གནས་ཚུལ་ཆགས་ཀྱི་ཡོད་རེད། ཡིན་ན་དེའི་ནང་ནས་གལ་ཆེ་ཤོས་རེ་ག་རེ་ག་རེ་ཡིན་ན། ད་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ད་ འཛིན་སྐྱོང་གསར་པ་ཅིག་ཕེབས་དུས་ཙམ་པ་འཛིན་སྐྱོང་གསར་པ་དེའི་ནང་ལོགས་ཕྱི་སྲིད་ལྷན་ཁང་ནང་ལོགས་ད་ལྟ་ཕྱི་སྲིད་བློན་ཆེན་མ་གཏོགས་གཞན་པ་མི་སྣ་ད་ལྟ་བསྐོ་བཞག་གནང་རྒྱུ་རེད་བ། དེའི་མི་སྣ་བསྐོ་བཞག་གནང་ཡག་གི་ད་རིམ་པ་གཉིས་པ་རིམ་པ་གསུམ་པ་དེ་ཚོའི་ནང་ལོགས་ལ་ཨ་ནི་བོད་དོན་སྒང་དེ་ལ་བོད་དོན་མགྲིན་ཚབ་པ་རེད་བ། Special Coordinator for Tibet དེའི་བསྐོ་བཞག་དེ་བྱེད་དགོས་རེད་བ། དེའི་གནད་འགག་ཡོད་པ་དང་ད་ཨ་མི་རི་ཀ་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ལ་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་གི་ཐོག་ནས་Tibet Policy Act ཟེར་ཡོད་རེད་བ། དེའི་ལག་བསྟར་བྱུང་ཡག་གི་ཨ་ནི་འབད་བརྩོན་རྒྱབ་ཡ་འདི་ད་འདི་གཙོ་བོ་གཅིག་ཤུགས་ཆེན་པོ་གཅིག་ཆགས་ཀྱི་རེད་བསམ་གི། ད་ག་ནང་བཞིན་སྔོན་མ་གྲོས་ཚོགས་ཀྱི་སྐབས་སུ་རིམ་པས་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་གྲོས་འཆར་འདྲ་ཡོད་པ་དེ་ཚོ་ཡང་བསྐྱར་དུ་ད་རེས་གྲོས་ཚོགས་ནང་ལོགས་ལ་ཕེབས་ཐུབ་ཡག་གི་འབད་བརྩོན་ཅིག་བྱེད་བསྡད་ཡོད་རེད། འདི་ཕེབས་སོང་ན་ཨ་ནི་ཡང་ཞུ་གཏུག་གནང་མཁན་དེ་ཚོས་ཀྱི་འདི་སྤེལ་ཡག་དང་འདི་ག་འདི་རྒྱབ་སྐྱོར་འཚོལ་ཡག་དང་དེ་ཚོ་ཚང་མ་ལས་འགུལ་ནང་ལོགས་སླེབས་ཡོང་གི་རེད། ལགས་ལགས་སོ། ད་བོད་དོན་ཐོག་ལ་ཡང་ད་ཅིག་བོད་མིའི་ངོས་ནས་ད་ཤུགས་གང་ཡོད་བཏོན་བྱས་ནས་དཔེར་ན་ད་ཅིག་གྲོས་ཚོགས་ཚོགས་མི་ཚོ་ལ་ཅིག་གི་འབོད་སྐུལ་ཞུ་བ་དང་ད་ཚོགས་པ་སྒྲིག་འཛུགས་ཁག་ལ་ཞུ་བ་དང་ད་ག་ནང་བཞིན་པ་ད་ཅིག་ཨ་མི་རི་ཀའི་མི་མང་བྱིངས་ལ་ཡང་ཅིག་གི་ད་རྒྱབ་སྐྱོར་ཡོང་ཡ་གི་ང་ཚོས་ཞུ་དང་ཞུ་མུས་ཤིག་རེད་དེ། ད་དེ་ག་ནང་བཞིན་ཅིག་ད་བོད་པའི་གི་གནད་དོན་འདི་མར་བཅག་ཡ་གི་དོན་དག་ལ་ཉར་མ་སོང་བཅག་ཡ་དང་ནུས་པ་ཆུང་རུ་བཏང་ཡ་དོན་དག་ལ་ཡང་རྒྱ་ནག་གི་ངོས་ནས་ཅིག་གི་ད་དུ་བ་སློབ་ཕྲུག་ཚོ་རེད་དེ་ཁོང་ཚོ་དངུལ་སྤྲད་གི་ཡོད་ན་གང་ལྟར་གང་ལྟར་ཅིག་ཁོང་ཚོས་ཡང་ཅིག་གི་རྒྱ་ནག་གཞུང་གི་ལངས་ཕྱོགས་མཚོན་ཡ་གི་ཁོང་ཚོས་གི་ཡང་ཅིག་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་གནང་གི་ཡོད་པ་རེད། དེ་ལས་ད་ཅིག་གི་དཔལ་འབྱོར་གྱི་ཐོག་ནས་ད་ང་ཚོས་དཔེར་ན་ཅིག་གི་ཁ་གཏད་བཅག་ཡ་དེ་ཡོད་མ་རེད། དེ་ཡིན་ནའི་དེ་མ་ཡིན་པའི་ད་ཅིག་གི་ད་ཨ་མི་རི་ཀའི་མི་མང་གིས་བོད་ཀྱི་གནད་དོན་དེ་ཤེས་ད་དཔེར་ན་མཁྱེན་པ་དེ་དང་ཤེས་པ་བྱེད་ཡ་དོན་དག་ལ་ཡ་ད་ད་ལྟ་དེ་ཞུ་གཏུག་ད་ལྟ་ལོ་དེ་ལོ་རྟག་པར་གནང་ཡོད་རེད། ཡིན་ནའི་ད་དེ་ལ་ཡ་ཅིག་ཕ་ཅིག་ནུས་པ་རུ་ཅིག་ས་ཁོ་ན་བཟོ་ཡ་ཅིག་ཐོན་ཡ་ཡོད་པ་ཅིག་ག་རེ་རེད་ན། ཡང་རེད། ཨ་མི་རི་ཀ་ནང་ལོགས་ལ་ད་བོད་པའི་གནས་ཚུལ་ད་རེད། ད་དཔེར་ན་ཁ་སང་ཁ་ཉིན་ད་ལྟ་ཨ་མི་རི་ཀ་གི་ལོ་ཆུང་བ་ཚོའི་གི་ལྟ་ཡ་གཟིགས་མོ་ད་John Oliver Program འདི་གི་བོད་པའི་གནས་ཚུལ་དེ་ཡག་པོ་ཞེ་པོ་ཁྱབ་སོང་ཨ། ད་འདི་ཡས་ང་ཚོ་ག་འདྲས་བེད་སྤྱོད་བཏང་ཡ་འདུག་ད་རེས་ང་ཚོ་ལས་ཁུངས་ནས་ང་ཚོ་དེ་ག་རང་འདི་ཕར་ཁྱབ་བསྒྲགས་བྱས་མི་ལ་བོད་པའི་གནས་ཚུལ་ད་ཨ་མི་རི་ཀ་དམངས་ནང་ལོགས་ལ་གནས་ཚུལ་ཤུགས་ཆེ་རུ་བཏང་ཡ་ག་རེ་བྱེད་ཡ་འདུག་དེ་ཚོ་ང་ཚོ་གྲོས་བསྡུར་བྱེད་བཞིན་པ་ཡིན། ད་ག་ནང་བཞིན་ཨ་མི་རི་ཀ་སློབ་གྲྭ་མང་པོའི་ནང་ལོགས་ལ་Confucius Institute བྱས་བྱས་ནས་ཨ་ནི་རྒྱ་ནག་གཞུང་གིས་དངུལ་སྤྲད་པའི་གི་ཡན་ལག་ཅིག་ཕ་གིའི་སློབ་གྲྭའི་ནང་ལོགས་ལ་ད་རྒྱ་ཡིག་བསླབ་ཡག་གི་མིང་འཁྱེར་བྱས་ནས་འདི་སློབ་གྲྭ་མང་པོའི་ནང་ལོགས་འཛུལ་ཡོང་ཡག་གི་གནས་སྟངས་ཅིག་འདུག་འདི་ཚོའི་སྒང་དེ་ལས་ག་རེ་བྱེད་ཡག་འདུག་ད་ང་ཚོ་ད་འདི་ལས་འགུལ་ཆེ་རུ་སྤེལ་ཡག་མང་པོ་ཞེ་དྲག་བྱེད་དགོས་རེད་བ། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་རྒྱ་ནག་གཞུང་གིས་ཨ་ནི་ཞུ་གཏུག་བྱེད་མཁན་ག་ཚད་མང་པོ་ཡོང་གི་ཡོད་རེད། གྲོས་ཚོགས་འཐུས་མི་དེ་ཚོ་ང་ཚོ་བཅར་ས་ལས་ཁུངས་མང་ཆེ་ནང་ལོགས་ཁོང་ཚོས་གསུངས་འདུག་ང་ཚོ་རྒྱ་ནག་གཞུང་གི་མི་སྣ་བཅར་ག་ཡོང་གི་འདུག་ལབ་བྱས། ད་ཁོང་ཚོ་ཕ་གིའི་ལུང་པ་འདྲ་མི་འདྲ་གི་མི་བཅར་མཁན་ཡོད་རེད་བ། དེ་བྱེད་དུས་ཙམ་པ་ང་ཚོ་རིམ་པ་མང་པོ་ཅིག་ནས་ད་ལས་འགུལ་སྤེལ་ཡ་བྱེད་དགོས་རེད་བ། ད་དཔལ་འབྱོར་གྱི་ཐོག་ནས་ང་ཚོས་ད་ཅིག་གི་རྒྱ་ནག་འདི་ལ་ཁ་གཏད་བཅག་ཡ་ལ་ཅིག་ཁག་པོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་ཅིག་གི་ད་ཨ་མི་རི་ཀ་ནང་ལ་ཡ་ད་ཅིག་མང་ཉུང་ལ་མ་ལྟོས་པའི་བོད་པ་ཤུགས་ད་གལ་ཆེན་གྱི་ཡིན་པ་སོང་ཙང་ད་འདས་པའི་ལོ་བརྒྱའི་ནང་ལ་ཡ་ད་ཅིག་གི་གཞོན་ནུ་མང་པོ་ཅིག་གིས་འདི་ན་མཉམ་ཞུགས་གནང་ཡོད་རེད། ད་ལོ་ད་ག་ཚོད་རེ་ཅིག་ད་མཉམ་ཞུགས་གནང་ཐུབ་ཡ་གི་ཐུགས་རེ་གནང་གི་ཡོད་ན། ད་ད་རེས་ང་ཚོའི་གི་ཞུ་གཏུག་ལས་འགུལ་དེ་ལ་ཡང་གཞོན་ནུ་གཅིག་པོ་མ་རེད། ཞུ་གཏུག་ལས་འགུལ་དེ་ལ་ཅིག་དེ་ལོ་ཚད་དང་དེ་འདྲས་ཀྱི་དབྱེ་བ་བཅད་མེད་པའི་ཐོག་ནས་སུས་ཕེབས་ནའི་འགྲིག་གི་ཡོད་རེད། ཡིན་ནའི་ས་གནས་མང་པོ་ཅིག་ནས་ཕེབས་མཁན་ད་གུང་སེང་ཡོད་མཁན་དང་སློབ་གྲྭ་ནས་ཅིག་གུང་སེང་ལེན་ཐུབ་མཁན་དང་དེ་འདྲས་བརྩི་དུས་ཙམ་པ་མང་པོ་གཞོན་སྐྱེས་ཆགས་ཀྱི་འདུག་དེ་གི་འདུག་བྱས་བྱས་ནས་ཕེབས་ཡོད་རེད། ད་ལོ་ཕལ་ཆེར་མི་ཟླ་100་ལྷག་འདུག་ཕེབས་མཁན། 100་ལྷག་པོ་ནས་བརྒྱ་ཆ་25 30་ཕྱི་རྒྱལ་མིན་འགྲོ། ལགས་སོ། འདིའི་ལྷག་མ་འདི་ནས་བོད་རིགས་ཚོ་པོ་འདི་ནས་ཕལ་ཆེར་བརྒྱ་ཆ་60་ལྷག་གཞོན་སྐྱེས་ཆགས་ཀྱི་ཡོད་ས་རེད། ཨ་ནི་འདི་ནས་ཕྱག་ལས་གནང་མཁན་ལས་ཀ་བྱེད་མཁན་དེ་འདྲས་ཆགས་ཀྱི་ཡོད་ས་རེད། རྒན་པ་དེ་ཚོ། ལགས་སོ། ད་འདས་པའི་ལོ་འགའི་ནང་ལ་ཡ་ད་ལས་འགུལ་འདི་མུ་མཐུད་ནས་བརྩམས་གནང་བ་ཡོད་པ་སོང་ཙང་ད་དེའི་རིང་ལ་ཡ་ཅིག་གི་ད་སྐུ་ངལ་མང་པོ་ཞེ་པོ་ཅིག་ད་འདི་ད་མ་ནས་འཕྲད་སྲིད་པ་ཡོད་པ་རེད། ཡང་སྐུ་ངལ་ད་ག་རེ་ག་རེ་ཅིག་ད་འཕྲད་ཡོད་ན་དེ་གས་ལས་ད་ཅིག་གི་ད་ཞུ་གཏུག་བྱེད་པ་དང་ཞོར་ལ་ཡ་ད་སྔོན་མ་གི་བི་ནས་ད་ཉམས་མྱོང་མ་སོང་ནས་བསགས་བྱས་ནས་ད་སྔར་གྱི་ད་ཅིག་གི་དཀའ་ངལ་དང་ཅིག་དོན་དུ་ལ་ཡ་ད་མ་འོངས་པ་ལ་ཡ་ཅིག་གི་མ་ཡོང་བའི་གི་དེ་འདྲས་ཀྱི་ཐབས་ལམ་རེ་ག་རེ་དགོངས་པ་བཞེས་ཡོད་ན། ད་སྐུ་ངལ་གསུང་དུས་ཙམ་པ་ང་ཚོ་དེ་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་པ་རེད། ང་རང་ཚོའི་གི་བོད་དོན་སྒང་དེ་ཞུ་གཏུག་བྱེད་ཡ་དེ་ང་རང་ཚོའི་གི་ལས་ཀའི་ཆ་ཤས་ཆགས་ཀྱི་ཡོད་རེད་བ། དེ་ང་ཚོ་བྱེད་བཞིན་པ་རེད་བ། ད་ཁོང་ངའི་མང་ང་སྐྱོན་མཁན་དེ་ཕན་མཁན་དེ་ཚོ་རེད་བསམ་གྱི་འདུག་ག་བྱས་ནས་ཕན་མཁན་དེ་ཚོ་དངོས་གནས་ཁོ་རང་ཚོའི་སོ་སོའི་འགྲོ་སོང་དང་སོ་སོའི་ལས་ཀ་ནས་དུས་ཚོད་དགོངས་པ་ཞུས། ཨ་ནི་དེ་རྦད་དུས་ཚོད་ལས་ཀ་ཉི་མ་གསུམ་ལས་ཀ་ནས་དགོངས་པ་ཞུས། ཨ་མི་རི་ཀ་ནང་ལོགས་གུང་སེང་མི་རེ་རེ་ལ་ཉི་མ་10་15་བར་དུ་ལ་གུང་སེང་མེད་དུས་ཉི་མ་གསུམ་ལས་ཀ་ནས་དགོངས་པ་ཞུས་ནས་ཕེབས་རེད་ཟེར་དུས་རྩ་ཆེན་པོ་རེད་བ། དེ་བྱེད་དུས་ཙམ་པ་དངོས་གནས་ང་ཚོ་ཞུ་གཏུག་ཕན་མཁན་དེ་ཚོ་ཨ་ནི་རྩ་ཆེན་པོ་རེད་བསམ་གྱི་འདུག་ཁོང་ཚོས་ཀྱིས་ད་སྐུ་ལས་མང་པོ་ཅིག་དཀའ་ངལ་མ་འཛེམས་པ་བྱས་བྱས་ནས་ཨ་ནི་ཕེབས་ཀྱི་ཡོད་རེད་བ། དེ་ཨ་ནི་དེ་ག་རེ་ཟ་བསྔགས་བརྗོད་ཞུ་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་ནའི་ང་རང་ཚོའི་ངོས་ཕྱོགས་ནས་ལས་ཀ་འདི་ད་ལོ་དང་པོ་དེ་དཀའ་ལས་ཁག་ཤོས་བྱུང་བ་རེད། 2009་དེ་ག་ཅང་ང་ཚོ་ག་རེ་ཤེས་ཀྱི་ཡོད་མ་རེད་བ། ད་དེ་གཞི་བཟུང་འདི་ནས་ད་ལྟ་ད་ང་ཚོ་ཅིག་མོ་ཊར་བཟོ་ར་མ་ཤིན་བཟོ་ར་མ་ར་ནས་ད་དེ་འགྲོ་སྟངས་འདི་ཤེས་དུས་ཙམ་པ་ང་ཚོ་ལས་ཁུངས་ནང་ལོགས་ལ་མི་མང་པོ་ཡོད་མ་རེད། ཡིན་ནའི་ང་ཚོ་དང་བླངས་བྱེད་མཁན་རྟག་པར་དེའི་སྐབས་སུ་དེ་དང་བླངས་བྱེད་མཁན་ཕྱི་རྒྱལ་མི་དེ་བ་ས་གནས་བསྡད་མཁན་དང་ས་གནས་བཞུགས་མཁན་བོད་པ་ཚོ་དང་དུས་ཚོད་དང་བླངས་གནང་བྱས་ནས་ཨ་ནི་ང་ཚོ་དེ་འདུག་སེ་བྱས་ནས་ཕར་བསྒྲིགས་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་དེ་མ་ས་གནས་ལ་བཞུགས་མཁན་ཨ་རི་རྒྱལ་སའི་ནང་ལོགས་བཞུགས་མཁན་ད་བོད་པ་མི་མང་ཕལ་ཆེར་མི་ཚང་100་ལྷག་མེད་འགྲོ། དུས་ཚོད་ཡང་དམིགས་བསལ་གྱི་ཕྱག་རོགས་ཞེ་དྲག་གནང་རེད། ག་ཕྱི་ལོགས་ནས་ཕེབས་མཁན་དེ་ཚོ་མང་ཆེ་བཞུགས་ས་དང་དེ་ཚོ་ཚང་མ་དེ་ཨ་ནི་ནང་མི་གཅིག་གིས་ངའི་མི་གཉིས་ཤོག་དེ་མི་ངའི་མི་གསུམ་འཇུ་དགོས་བྱས་བྱས་ནས་ཚང་མས་ཧ་རུབ་བུ་རུབ་ཀྱི་ལས་ཀ་གཅིག་ཡིན་དུས་ཙམ་པ་ཡང་འདི་གི་ཡང་ཁོ་ར་དམིགས་བསལ་གཅིག་བྱེད་དགོས་རེད་བསམ་གྱི་འདུག་ཨ་ནི་ལས་ཀ་དཀའ་ལས་ཁག་པོ་ག་ཚོད་ཡོད་ནའི་ཚང་མ་ལོག་གི་མཉམ་དུ་བྱས་བྱས་ནས་བྱས་ཨ་ནི་གྲུབ་འབྲས་ཡག་པོ་ཞིག་ཐོན་ཡོང་དུས་ཙམ་པ་ཨ་ནི་ཐང་ཆད་ཡ་དེ་ཕར་བརྗེད་འགྲོ་མཁན་རེད་ཅིག་འདུག་ག་ན་རང་ལགས་སོ། བསྟན་སྒྲོན་ལགས། ད་འདས་པའི་ལོ་8་ནང་ལ་ཡ་ད་བསྟན་སྒྲོན་ལགས་ཀྱིས་སྐུ་ཐུགས་འགན་གཙོ་བོར་བཞེས་པའི་ཐོག་ནས་ད་ནི་དེ་བོད་དོན་ལས་འགུལ་གྱི་ཞུ་གཏུག་གི་ལས་འགུལ་དེ་བརྩམས་ཡོད་གནང་བ་ཡོད་པ་རེད། ད་ལོ་ཡ་ད་ཟླ་བ་འདིའི་ཚེས་27་ནས་8་བར་བརྩམས་རྒྱུ་ཡིན་པ་སོང་ཙང་འདི་ལ་ཡ་ལམ་ལྷོང་ཡོང་ཡ་གི་ད་ཅིག་གི་ང་རང་ངོས་ནས་ཅིག་གི་རེ་བ་དང་ལམ་ལྷོང་ཡོང་ཡ་གི་རེ་བ་ཙམ་མ་ཡིན་པའི་ང་ཚོ་ཡི་འདུག་ས་འདས་པའི་ལོ་རྒྱུས་ལ་ཡ་ལྟ་དུས་སྒང་ལ་ཡ་དངོས་གནས་ཅིག་གི་ལམ་ལྷོང་ཡོང་བ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་བསྟན་སྒྲོན་ལགས་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་སྟོབས་རྒྱལ་ལགས། བརྙན་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ཀྱིས་དེ་ང་ཚོའི་དེ་ལས་རིམ་དེ་གསན་གནང་བ་དེ་ལ་ཡ་ཨ་ནི་ངས་ཐུགས་རྗེ་ཆེ་ཞུ་གི་ཡིན།